ད་དེ་གང་ཡིན་ཟེར་ན། ད་ལྟ་འདི་ད་དེང་སང་འགྲོ་བསྡད་ཡ་དེ་ག་རེ་ཟེར་ན། དབལ་ད་སྒོ་མང་གི་མཁན་ཟུར། ཨ་ནི་འབྲས་སྤུངས་ཁྲི་པ། ཨ་ནི་སྒོ་མང་གཞུང་པ་དགོན་ཆེན་གྱི་རྒན་བློ་བཟང་བསྟན་པ་ཟེར་ནས་དབལ་ད་ཅིག་གཞུང་པོ་ཏི་ལྔ་ལ་བས་ཅིག་དབལ་ད་ཅིག་མཐར་ཕྱིན་པ། བསམ་གྱིས་མི་ཁྱབ་པ་དེ་ལ་ཡང་དྲི་བ་ཅིག་བཏང་བཞག་དེ་ག་ནང་བཞིན་གྱི་དེང་སང་གི་ད་སྒོ་མང་མཁན་མོ་དེང་སང་ལས་ཐོག་ཡིན་ན་ད་གང་ཅི་འདི་གི་ཉིན་ལ་ཡིན་ན་ད་དེ་འདྲ་ཅིག་རེད། མཁན་མོ་དེ་རེད། སྐབས་དེ་དུས་ཁོ་རང་བས་ཅིག་དབལ་ད་མཁན་མོ་ཁྲི་ཐང་བྱེད་གི་ཡང་ཁྲི་བྱང་བླ་བྲང་དང་། ཨ་ནི་བས་ཅིག་ཆོས་འབྱུང་རྡོ་རྗེ་ཤུགས་ལྡན་འབྲེལ་བ་ཡོད་མཁན་གྱི་མི་ཚོ་ཚང་མ་ཨ་ནི་སྐད་བཏང་ནས་དབལ་ད་འདུག་ཟེར་ནས་དེ་འདྲ་བྱེད་གི་ཡིན་ན་ཡང་མགྲོན་ཤོག་བཏང་འདུག་ཟེར་ནས་ཕེབས་ཏེ་ཁོ་རང་གི་ལ་མཁྱེན་གི་རེད། ཚང་མ་ཧ་གོ་ཅིག་དེ་རེད། དབལ་ད་དེ་གི་ཡང་ཅིག་གསུངས་བཞག་གཉིས་རེད། དེ་ག་ནང་བཞིན་གྱི་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཨ་ནི་སྐུ་ངོ་རྒན་ཟླ་བ། དབལ་ད་བསམ་གྱིས་མི་ཁྱབ་པ་བྱང་རྩེ་གྲྭ་ཚང་ནང་སྐད་གྲགས་ཆེན་པོ་རེད་ལ། ཨ་ནི་གདན་ས་ཆེན་པོ་ནང་ཡང་སྐད་གྲགས་ཆེན་པོ་རེད། ཁོ་རང་ཡང་ཆོས་འབྱུང་རྡོ་རྗེ་ཤུགས་ལྡན་དང་འབྲེལ་བ་ཡོད་མཁན་རྩ་ནས་མ་རེད། ཡིན་ན་ཡང་སྐད་ཆ་དྲང་མོ་དྲང་བཞག་བཤད་ནས། དབལ་ད་ཅིག་སྐུ་ངོ་དེ་ཁམས་པ་རེད། དབུས་གཙང་རེད་ཟེར་དུས་ག་ནི་ཁམས་པ་རེད་ཟེར་ཐག་བཅད་ནས་འགྲོ་བསྡད་ཡ་གཅིག་དེ་ག་ནང་བཞིན་གྱི་རྡ་རམ་ས་ལ་ཕྱོགས་ནས་དབལ་ད་ཅིག་ཕྱི་རྒྱལ་གྱི་ད་ཅིག་བུ་མོ་འདྲ་པོ་བུད་མེད་མང་པོ་ཞེ་པོ་ཅིག་ཡར་དགེ་སློང་མར་འགྲོ་ཡ་གི་བསམ་བློ་བཏང་བ་དེ་ག་ནི་དེ་ལ་ཡང་དམ་ཅན་འདུལ་བ་དང་འགལ་འགྲོ་ཡིན་ཙང་མཐའ་གཅིག་ཏུ་ཨ་ནི་འགོག་རྒོལ་བྱེད་མཁན་གྱི་དབལ་ད་དགེ་བའི་བཤེས་གཉེན་དབལ་ད་འདུག་སེ་ཆགས་ཀྱི་ཡོད་རེད། དབལ་ད་དེ་འདྲ་ཡིན་ཙང་ད་སྒོ་མང་གི་རྒན་བློ་བཟང་བསྟན་པ་མཆོག་དང་ད་ལྟ་མཁན་མོ་ལས་ཐོག་བེད་སྤྱད་མཁན་མོ་ལས་ཐོག་ཡིན་འགྲོ། དབལ་ད་ཁོ་རྣམ་པ་གཉིས་ཀྱིས་གསུང་ཡ་དེ་ག་རེ་ཟེར་ན། ད་དྲི་བ་བཏང་མཁན་ག་རེ་བཏང་གི་ཡོད་རེད། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་མཆོག་དང་། ཨ་ནི་སྐྱབས་རྗེ་ཕ་གི་ཁྲི་བྱང་རྡོ་རྗེ་འཆང་རྒྱལ་བའི་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་དེ་ག་ནང་བཞིན་གྱི་བོད་མི་མང་ལ་བཀའ་དྲིན་ཤིན་ཏུ་ཆེ་བ། དབལ་ད་བླ་གྲྭའི་སྡེ་ཡ་གཅིག་དེ་བས་ཅིག་དབལ་ད་ཅིག་འགན་ཁུར་ནས། བླ་གྲྭ་ཡོངས་རྫོགས་ཀྱི་འགན་ཁུར་ནས་དབལ་ད་ཅིག་ཨ་ཆེ་འུ་ཐུག་ཐུག་རེ་བ་བཅོལ་ས་གི་དབལ་ད་རིག་པའི་གནས་ལྔ་ལ་ཕར་བྱང་ཆུབ་པ་དབལ་ད་སྐྱབས་རྗེ་འཛིན་མེད་རིན་པོ་ཆེ། དེ་ག་ནང་བཞིན་གྱི་དགའ་ལྡན་གཉིས་ཆའི་གི་བསྟན་པའི་བདག་པོ། ཨ་ནི་སྐྱབས་རྗེ་གསེར་ཀོང་རྡོ་རྗེ་འཆང་། ཨ་ནི་ངག་དབང་ཚུལ་ཁྲིམས་དོན་ལྡན་ལ་སོགས་པའི་སྐྱེས་བུ་དམ་པ་དགེ་ལུགས་པའི་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་གིས།